ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། འོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ངག་དབང་ཡིན། འོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་དཔལ་འཛོམས་ཡིན། རེད་རེད། ད་དེ་རིང་ང་ཚོ་ནང་མི་གསུམ་པོ་དེ་གས་ཀྱི་དེ་རིང་བརྙན་ཐུང་། ནང་མི་གསུམ་མ་རེད་ད། ནང་མི་བཞི་རེད་ད། དོན་དག་ཨ་མ་ནང་གི་གྲོགས་པོ་ནང་གི་ངའི་འོ་མ་བྱས། ཨ་ལས་འོ་རེད་རེད་རེད། རེད་རེད། ད་དེ་རིང་ང་ཚོ་ནང་མི་བཞི་དེ་གས་ཀྱི་དེ་བརྙན་ཐུང་ཕེབས་དེ་གཙོ་བོ་དེ་ཕན་སི་ཏིག་ཙི་བརླག་ག་ཡོང་བ་ཡིན། ད་ཉེ་ཆར་བརྙན་ཐུང་ཞེ་དྲག་མ་བཏོན་ཙང་ཨ་ནི་ཕན་སི་དེ་མ་ཏིག་ཙི་ཟ་འགྲོ་འདུག་བ། ད་ནམ་རྒྱུན་མིའི་ཆེད་དུ་ཅིག་ཕན་སི་བརླག་ཡ་དང་ད་དེ་ནས་མ་ཅིག་སློང་ཡ་དང་དེ་འདྲས་རྐྱང་རྐྱང་བྱེད་དུས་ཙམ་པ་མིའི་ཆེད་དུ་རྐྱང་རྐྱང་ཞེ་པོ་འཐེན་གྱི་ཡོད། ད་དེ་རིང་ང་རང་ཚོ་ནང་མི་གསུམ་པོ་དེ་གས་ཀྱི་ཆེད་དུ་རང་ཡིན། ད་ང་ཚོ་ཕན་སི་བརླག་ཡ་དེ་དེའི་ནང་ལོགས་མ་ཚོང་དང་རྒྱག་གི་མེད་ལ་ཕི་ཀེ་དང་དེ་འདྲ་རྩ་བ་ཉིད་ནས་ལས་ཀ་དེ་འདྲ་ཅི་བྱེད་ཀྱི་མེད། ད་དེའི་ནང་ལོགས་མ་གཙོ་བོ་མི་ལ་རོགས་པ་བྱེད་ཡ་རྐྱང་རྐྱང་རེད་བ། ད་བརྡ་ཁྱབ་བཏང་ཡ་དེ་འདྲ་རྐྱང་རྐྱང་མི་ལ་ཕན་པའི་ལས་ཀ་རྐྱང་རྐྱང་བྱེད་དུས་ཙམ་པ་ད་ཁྱེད་རང་ཚོ་ངའི་ལྟོ་ཡིན་དེ་བལྟས་འགོ་ནས་ཞུ་གི་བར་དུ་བལྟས་ན་ད་ག་རེད། དེའི་ནང་ལོགས་ད་མི་ལ་ཕན་པ་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་ད་ང་རང་གཟུགས་པོ་བདེ་པོ་མེད། ཨ་ནི་ཡང་གཟུགས་པོ་དེ་ཕར་ཅིག་དྲག་འགྲོ་དུས་ཙམ་པ་ཡང་མི་མང་པོ་ཅིག་ལ་ཕན་ཐོགས་ཡ་ང་རའི་རེ་བ་དེ་འདྲ་ཅིག་ཡོད། དེ་ཡིན་དུས་ཙམ་པ་དེ་ང་རང་ཚོ་ལས་དང་ལས་དབང་བྱུང་བ་ཡིན་ན་ཡང་ང་རང་ཚོས་ངས་ཁྱེད་རང་ཚོ་ཕན་ཐོགས་ཀྱི་ཡོད་པ་དེ་ཨ་ནི་བཤད་ཤེས་ཀྱི་མ་རེད། བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་གི་ཀོན་ཊོལ་མེད་པ་དེ་གས་ཀྱི་ད་རེས་བཀྲ་ཤིས་ལྷ་མོ་ལ་ཀོན་ཊོལ་རེད། དེའི་སྒང་དེ་སྡོམ་རྟགས་ཤིག་འདུག་ག་དེ་འགྲིག་རྟགས་རེད་བཏང་བཞག་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ལ་གི་ཀོན་ཊོལ་གང་མང་ཞིག་གནང་རོགས་གནང་། བཀའ་དྲིན་ཆེ།